དེ་གདོང་ལེན་བྱེད་ཐུབ་ཀྱི་ཡོད་མེད་ཀྱི་གནས་སྟངས་ཅིག་རེད་ཤག་སྟོད་ཁ་ཨང་གྲངས་17། རྡ་རམ་ས་ལ་གི་སྟོད་ཁ་ཨང་གྲངས་17གྱི་ཞུ་ཡ་རེད་ཤག་བྱས་ཙང་འདི་ད་གནས་སྟངས། སྤོ་ལོ་གཅིག་གི་ཁྱད་ཀ་རྡ་རམ་ས་ལ་ལ་ཐོབ་སོང་། དཔེ་ཡག་པོ་གཞུས་སོང་། གོ་ར་བ་འདུག་སེ་དཀྱིལ་ལ་བླངས་ནས་ལྷག་སོང་། ཁོ་རང་གི་གཞུ་སྟངས་དང་ཚད་དང་བསྟུན་པ་དཔེ་ཡག་པོ་འདུག་ཁོ་རང་གི་གཡས་ཕྱོགས་ལ་ཏིའི་གནམ་ག་ལ་ག་ལ་འོ་ར་འདི་གཞུས་བྱས་དཔེ་ཡག་པོ་རེད། གང་ཡིན་ཟེར་ན་གོ་ར་བ་ཏིའི་ཅིག་དམའ་བོ་གཞུས་ན་གོ་ར་བ་ལ་བཀག་ཡ་དེ་གམ་སྐྱེ་ཡག་ག་ཡོད་རེད། གོ་ར་བ་གལ་སྲིད་ས་ཆ་གཅིག་ལ་ད་མཆོང་བཞག་ཆོག་སོ་སོ་ཚོད་དཔག་བྱས་ནས་མཆོང་དུས་གལ་སྲིད་ཏིའི་ཅིག་དམའ་བོ་ཡོད་ན་དངོས་གནས་བཀག་ཡ་གི་ཉེན་ཁ་ཆེ་པོ་རེད། སོང་ཙང་ཁོ་དཔེ་ཡག་པོ་གཞུས་སོང་སྒང་ལ། ད་ད་ལྟ་དེ་ཨང་གྲངས་17གོ་བ་རུ་ཁག་གཞུས་དང་གཞུ་བཞིན་པ་རེད་ཤག་ལྷན་རྒྱས་རྣམ་པ་ཚོ་ཡག་པོ་གཟིགས་རོགས་གནང་། ཨ་ཙི་ཙི་ཙི། ཨ་ནི་དེ་གོ་བ་སྟོད་ཁ་ཨང་གྲངས་17གྱི་ཁོ་རང་རྔམ་དྲག་ཚ་དྲག་བྱས། ད་ག་ནང་བཞིན་གྱི་ཨ་ནི་ལྕགས་ལ་གཞུས་སོང་། སྦེང་གོ་ལ་ཁྱེར་བྱས་ཕྱི་ལོགས་འགྲོ་གནང་སོང་། གཅིག་ད་ཨ་ད་ཀླད་ཀོར་ཅིག་རེད། དྷ་ས་ཡུ་ནའི་ཊེཌ་གཅིག་གོ་བ་ཀླད་ཀོར་དང་པོ་དེ་ལ། ད་གོ་ར་བ་ཁོ་རང་ཚེ་བརྟན་ཁོ་རང་ལ་དེ་རྔམ་དྲག་ཐེབས་ཡོད་རེད། སྣོན་པ་ཅིག་གང་ཡིན་ཟེར་ན་ཁོ་རང་གི་ཆ་རོགས་སྐྱེལ་དུས་ཁོ་རང་ལ་དངོས་གནས་ད་འདི་ལས་འགན་དེ་ཐེབས་པ་ཆགས་སྣོན་པ་ཆགས་འགྲོ་གི་རེད། སོང་ཙང་ཁོ་རང་ལ་ཨ་ནི་དེ་སྣོན་པ་རེ་ཞུས་ཡོད་རེད། རྔམ་དྲག་དེ་ད་སྟོད་ཁ་ཨང་གྲངས་10པ་རྡ་རམ་ས་ལ་གཞུས་དང་གཞུ་བཞིན་པ་རེད་ཤག་དཔེ་ཡག་པོ་གཞུས་གནང་སོང་། གོ་ར་བ་ཡིན་ན་ཡང་གང་བྱེད་ཐུབ་མ་སོང་། གོ་ར་བ་གི་མགོ་སྒང་ལ་གཞུས་སོང་། ཤུགས་ཆེ་དེ་ཆེ་དྲགས་བྱས་འདང་ནས་གོ་ར་བ་བཀག་ཐུབ་མ་སོང་། དཔེ་ཡག་པོ་གཞུས་སོང་། སྟོད་ཁ་ཨང་གྲངས་10པ། ད་ལྟའི་ཆ་ལ་1-1་གཅིག་པ་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནི་གོ་བ་གི་ད་11པ་དེ་རེད། བསྟན་འཛིན་ཚེ་རིང་། སྟོད་ཁ་ཨང་གྲངས་10པ་རྡ་ས། སྟོད་ཁ་ཨང་གྲངས་11གོ་བ་རུ་ཁག་གཞུས་དང་གཞུ་བཞིན་པ་རེད་ཤག་ཨའོ། གོ་ར་བ་གིས་ཐབས་ཤེས་ཡག་པོ་བཏང་སོང་། དངོས་གནས་མཆོང་ན་སྔོན་ནས་མཆོང་དགོས་རེད། དེ་མིན་ན་ཤུགས་ཆེ་མཆོང་དགོས་རེད། ཁོ་རང་གིས་སྤོ་ལོ་འགྲོ་ས་ནས་གཞུས་ས་ནས་མཆོངས་སོང་། དེ་གཞུས་ཚར་བའི་མཆོང་དུས་དངོས་གནས་ཁག་པོ་ཡོད་རེད། གང་ཟེར་ན་དུས་ཚོད་མ་རག་བྱས་ད་ག་ནང་བཞིན་ཕར་ཕྱོགས་སྤོ་ལོ་ཤུགས་ལུས་དུས་ནི་ཁག་པོ་རེད། ཁོ་རང་གིས་ལྷོད་ལྷོད་གཞུས་སོང་། ཡིན་ནའི་ཁོ་རང་གོ་ར་བ་དེ་སླེབས་ཐུབ་མ་སོང་། ཐབས་ཤེས་ཡག་པོ་བཏང་སོང་། ད་ག་ནང་བཞིན་གྱི་2་དང་1། ད་13། རྡ་རམ་ས་ལ་གི་13། པ་སངས་བཀྲ་ཤིས་ད་གི་གནས་སྟངས་དེ་རེད། ད་ལྟ་2་དང་1་གི་གནས་སྟངས་ལ་ཡོད་རེད། ཚེ་བརྟན་དབང་ཕྱུག་དང་པ་སངས་བཀྲ་ཤིས་ཀྱིས་དེ་ཡག་པོ་ཞེ་དྲག་གཞུས་སོང་། རང་ལ་གདེང་ཚོད་ཆེན་པོ་འདུག་སྤོ་ལོ་འོག་ལ་ས་ལ་བཏང་སོང་ཙང་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། རྡ་ས་རུ་ཁག་གསུམ། ཨ་ནི་གོ་བ་རུ་ཁག་གཅིག་ཨ་ནི་གོ་བ་རུ་ཁག་ཨ་ནི་གཞུས་དང་གཞུ་བཞིན་པ་རེད། ད་དེ་ཡིན་གཅིག་མིན་གཅིག་གལ་སྲིད་ཁོ་བཀག་ཐུབ་ན་ཨ་ནི་ཕལ་ཆེར་ད་དེ། ད་དེ་ཕལ་ཆེར་བཀག་པར་བྱས་ན་དེ་སྒྲུང་རྫོགས་པ་ཞིག་རེད། ཕལ་ཆེར་ད། དཔེ་ཡག་པོ་བླུགས་སོང་། གོ་ར་བ་ཁོ་རང་གི་ཕྱོགས་ཁ་ཁ་ཨོ་པོ་ཟིཊ་ཕྱོགས་ལ་འགྲོ་སོང་། དཔེ་ཡག་པོ་གཞུས་སོང་། ད་ད་ག་ནང་བཞིན་གྱི་3་དང་2། རྡ་ས་གི་9པ་ ངག་དབང་འཆི་མེད། ཁོ་རང་དེ་ལེཕ་ཊི་ཝིང་གར་རེད་དུ་ཡོད་རེད། བྱས་ཙང་ད་དེ་སྤོ་ལོ་དེ་ངེས་པར་དུ་བཀག་དགོས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཚེ་བརྟན་དབང་ཕྱུག་ལ། ཏག་ཏག་ཅིག་ཞེ་དྲག་གདེང་ཚོད་ཆེན་པོ་འདུག་ལྷོད་པོ་འདུག་རྡ་ས་རུ་ཁག་གིས་ད་ལྟ་བླུགས་གནང་སོང་། 4-2། ད་གལ་སྲིད་གོ་བ་རྩེད་འགྲན་པ་ད་དེ་ཉེན་ཁ་ཆེན་པོ་ཆགས་རེད། ད་ནང་བཞིན་གྱི་ཁོ་རྔམ་དྲག་ཆེན་པོ་ཞིག་ཡོད་རེད། ཚེ་བརྟན་ཨན་ཏི་ཁོ་རང་། ཁོ་རང་ལྡོག་ཕྱོགས་ཕྱོགས་ལ་འགྲོ་སོང་། ཁོ་རང་ཨོ་པོ་ཟིཊ་ཌའི་རེག་ཤན་འགྲོ་སོང་། ད་ནང་བཞིན་ཕར་ཕྱོགས་ཡག་པོ་བཏང་སོང་། ད་དེ་གལ་སྲིད་བཀག་པ་ར་བྱས་ན་ཨ་ནི་གོ་བ་ཨ་ནི་ཕམ་པ་རེད། ད་དེ་དངོས་གནས་ཉེན་ཁ་ཆེ་པོ་རེད། 19་ཐེག་ཆོག་ཨ་ཙི་ཙི། འདི་ཕམ་འགྲོ་ཕམ་འགྲོ་བྱས་ནས་འཛུལ་སོང་། རེ་བ་ཅིག་རང་འཇགས་བསྡད་སོང་། བེང་གོ་ལ་བརྡབ་བྱས་མར་ས་ལ་འཁྱེར་བྱས་ནང་ལོགས་འཛུལ་གནང་སོང་། དེ་སྤོ་ལོ་འཛུལ་སྟངས་སྙིང་རྗེ་པོ་རེད། དེ་འདྲ་སོང་ཙང་དེ་ཐེག་ཆོག་གི་གོ་བ་རུ་ཁག་ལ་དམིགས་བསལ་ཁྱེར་གི་རྩལ་ཅིག་སྟོན་ཐུབ་ཡོད་རེད། ད་འདི་གོ་ར་བ་གི་ཡིན་གཅིག་མིན་གཅིག་བཀག་དགོས་གལ་ཆེན་པོ་རེད། འདི་བཀག་ན་གཅིག་པ་ཆགས་པ་རེད། དེ་མིན་ན་ཐོབ་ས་རེད་འདི། ཉེན་ཁ་ཆེ་པོ་ཆགས་སོང་། དེ་གང་འདྲ་ལྔ་པ། སྤོ་ལོ་ཀྱོག་ཀྱོག་ཡག་པོ་གཞུས་མ་སོང་། སྤོ་ལོ་ག་ལེར་གཞུས་བྱས་ནས་གོ་ར་བ་སྔོན་ནས་ཁོ་རང་ནས་ཕར་འགྲོ་ས་སོང་། ད་ནང་བཞིན་ཁོ་ཕྱོགས་འདི་ག་རང་ལ་ཤུགས་ཆུང་ཆུང་ཞིག་ག་ལ་གཞུས་སོང་། ད་ནང་བཞིན་གྱི་ལྷོད་ལྷོད་བྱས་ནས་བཀག་སོང་། གོ་ར་བ་གིས་ད་ད་ལྟ་གཅིག་པ་ཆགས་དེ་རེད། ཚེ་བརྟན་དབང་ཕྱུག་གིས་འདི་གོ་བ་གི་རུ་ཁག་ལ་ཁྱད་ཀ་ཆེན་པོ་ཅིག་རེད་དུ་ཡོད་རེད། དེ་འདྲ་སོང་ཙང་ད་འདི་གནད་འགག་ཆགས་ཀྱི་ཡོད་རེད། བསྟན་འཛིན་པ་སངས་ཀྱིས་ད་ལྟ་དེ་གཞུས་པ་དེ་བཀག་པ་སོང་ཙང་འདི་གོ་བ་རུ་ཁག་ལ་ཁྱད་ཀ་ཆེན་པོ་ཅིག་རེད་དུ་ཡོད་རེད། དུས་ཚོད་ཏག་ཏག་ལ་ཡང་བཀག་ཐུབ་པ་རེད། སེ་ཀེན་སྐར་ཆ་གཅིག་གི་ནང་ལོགས་ལ། ད་འདི་གོ་བ་རུ་ཁག་གི་རུ་དཔོན་གི་སྐད་སུ་ད་ག་ནང་བཞིན་གྱི་རྡ་རམ་ས་ལ་རུ་ཁག་འདི་ཐོབ་སོང་། ཨ་ནི་རྡ་རམ་ས་ལ་རུ་ཁག་གཞིས་བྱེས་མཐའ་མ་དེ་ཡར་ཐོབ་བྱས། ཆེས་མཐའ་མ་ལ་ཡར་འདུག་འགྲོ་བ་རེད། ཨ་ནི་ད་རེས།